སྐུ་ཁམས་བཟང་། ད་ཕྱི་ལོ་2023་གི་ཟླ་བ་དང་པོའི་གི་ཚེས་22་དུ་ནང་ནི་གུས་པ་འདིའི་ཐོག་བཅར་ནས་རྣམ་པ་ཚོ་ནང་འདུས་དུ་བཅར་ནས་ནི་སྐད་ཆ་ཚིག་གཅིག་གཉིས་བཤད་སྙིང་བྲོ་སོང་། དེ་རེད། དེ་ཉིད་ཀྱིས་ང་ཚོ་སྐད་ཆ་ཟེར་བ་དེ་བཤད་ང་རང་གི་བཤད་ཡ་གཅིག་པུ་མ་ཡིན་པ་བྱས་ནས་བརྙན་གཅིག་གཉིས་ཙམ་བལྟས་སྙིང་བྲོ་སོང་། བརྙན་དེའི་ཐོག་ནས་ནི་ང་ཚོ་ལ་བསམ་བཏང་ཚར་དང་དེ་ཉིད་ཀྱི་དེ་ག་རེ་སླེབས་ཀྱི་འདུག་ཟེར་གྱི་ཡོད་ར། ད་དང་པོ་ཐོག་མར་ངས་བརྙན་འདི་འདྲ་ཅིག་བསྟན་ཡིན། ད་བརྙན་འདི་ནི་ལུག་གསུངས་འདུག་ལུག་གསུངས་འདུག་འཛིན་འདུག་ཁོ་གསུངས། འདི་གཏན་འཁེལ་ཟེར་གལ་མི་འདུག་ཁོ་གསུངས། ཤོག་ཤོག་ཟེར་གལ་ཡོད་མ་རེད། གང་བྱུང་མི་བཞུགས་གཏུག་སྡོད་འདུག་ཡོད་འདི་འདྲ་བྱས་ནས་འཛིན་སྡོད་འདུག་འདུག་ད་དེ་བརྙན་དང་འབྲེལ་ནས་ག་རེ་ཚུགས་འདུག་ཟེར་བ་ཡིན་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཤི་ཡི་གི་རྣམ་པ་ཟེར་མི་འདུག་པགས་པ་འདྲ་བོ་དེ་དེ་འདྲ་བོ་ཅིག་ཡོད། ད་བཙན་བྱོལ་སྤྱི་ཚོགས་ནང་རྙོག་དྲ་ཅིག་ཡོད་ར། ད་བོད་ཆོལ་ཁ་གསུམ་གྱི་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཆོལ་ཁ་གི་ཅིག་རྩོད་རྒྱུ་འདི་བཟོ་ལྟ་འདྲ་བོ་ཅིག་འདུག་ཟེར་ནས་ཤི་ཡི་པགས་པ་འདྲ་བོ་དེ་དེ་འདྲའི་ཅིག་རྣམ་པ་བསྐྲུན་བྱས་ཡོད། ཡིན་ན་དོན་ངོ་མ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་རྩོད་རྒྱུ་བ་དེ་ཆོལ་ཁ་གི་རྩོད་ཅིག་རེད་དང་མ་རེད་ཟེར། ང་ཚོས་ཞིབ་འཇུག་མཐར་ཕྱིན་པ་ཡག་པོ་ཅིག་བྱེད་ཡ་ཡིན་ན་ཐོག་མཐའ་བར་གསུམ་མ་ཡོང་བྱས་རྩོད་ཀྱི་ཡོད་ར་དེ། དེ་དངོས་གནས་བྱེད་ཡ་ཡིན་ན་བཟོ་བཟོ་ལྟ་བ་ཡིན་ན་དེ་པགས་པ་ཙམ་ཅིག་རེད་མ་གཏོགས་དེང་གི་ད་རྩོད་དེ་ཆོལ་ཁ་གི་རྩོད་ཅིག་ཆགས་མི་འདུག་བསམ་ཡོད། བླ་རྒན་གྱི་ཚོད་སྟངས་བྱེད་ཡ་ཡིན་ན། དེང་གི་རྩོད་དེ་ག་རེ་ཆགས་འདུག་ཤག་ཟེར་བ་ཡིན་ན། ཨ་ནི་ང་ཚོ་མི་མང་དང་། དེ་ཉིད་ཁྱིམ་ཚང་གཅིག་གཉིས་ཀྱི་བར་གྱི་རྩོད་ཅིག་རེད་འདུག་བསམ། གང་ཟག་སྒེར་དང་ཤི་བ་གི་བར་གྱི་རྩོད་ཅིག་རེད་འདུག་བསམ་ངས་དེ་ཚོར་གྱི་ཡོད་རེད། ད་དེ་ག་འདྲ་ཡི་ཚོར་གྱི་འདུག་ཟེར་བ་ཡིན་ན། ཐོག་མཐའ་བར་གསུམ་དུ་ནང་ད་ང་ཚོ་བཙན་བྱོལ་སྤྱི་ཚོགས་སླེབས་ནས་བཟུང་སྟེ། ཁྱིམ་ཚང་གཅིག་གཉིས་ཙིག་གིས་རྒྱལ་བ་རིན་པོ་ཆེ་ནས་མཛད་དཀའ་བཟོ་བ་དང་། ཨ་ནི་མང་ཚོགས་མགོ་སྐོར་བཏང་ནས་སྤྱི་ཚོགས་ནང་ལ་དཀྲུག་འདི་ཡ་གི་དེ་འདྲའི་གནད་དོན་ཅིག་རེད་ཤག་ཟེར། ང་དེ་འདྲའི་ཅིག་ཚོར་གྱི་ཡོད། ད་དེ་འདྲའི་ཅིག་ཞུ་འདོད་ཡ་བྲོ་གི་ཡོད་ད། ད་དེ་འདྲའི་སོང་ཙང་དེ་ཉིད་ཤེས་ཀྱི་ཕར་ལྟ་ཚུལ་བྱས་ན་ཅིག་ཆོལ་ཁ་གི་རྩོད་རྒྱུ་འདི་བཟོ་ལྟ་ནང་བྱས། ནང་ལོགས་འགྲོ་བ་ཡིན་ན་བཟོ་བཟོ་བྱས་ལྟ་བ་ཡིན་ན་ཅིག་གང་ཟག་སྒེར་དང་སྤྱི་ཚོགས་ཀྱི་རྩོད་ཅིག་ཁྱིམ་ཚང་དང་སྤྱི་ཚོགས་ཀྱི་རྩོད་ཅིག་འདུག་སེ་ཆགས་འདུག་ཟེར་ང་དེ་ཚོར་གྱི་འདུག་ཟེར་རྣམ་པ་ཚོར་འདི་ཅིག་ཞུ་འདོད་བྱུང་། ད་བརྙན་གཉིས་པ་ཅིག་ང་བསྟན་འདོད་བྱུང་ཡོད། བརྙན་གཉིས་པ་ཅིག་རྣམ་པ་ཚོར་ཅིག་བསྟན་ཡ་ཡིན་ད། བྱེད་ཚིག་ག་འདྲ་འདུག་ཡི་གེ་འདི་ད་མགོ་མཇུག་ཐུག་ག་ལ་ཆགས་འགྲོ་གི་འདུག་གཞས་ཚིག་དེ་ཚོ་གོ་གི་འདུག་ ད་གཞས་འདི་ག་རེ་རེད་ཟེར་ན། ལོ་འགའ་ཤས་ཀྱི་གོང་དུ་བཏང་བྱས་ཀྱི་བོད་ནང་ལོགས་ཀྱི་སྤྲང་མོ་གཅིག་གི་གཞས་རེད། སྤྲང་མོ་ཟེར་ན་ཧ་གོ་ར། ད་ང་ཚོའི་ཟས་དང་གོས་དང་སྣུམ་འགྲོ་འདི་ངེད་ཀྱི་དེ་འདྲའི་གི་ད་བུ་དེ་ཚོ་ལ་སྤྲང་པོ་བྱས། བུ་མོ་དེ་ཚོ་ལ་སྤྲང་མོ་ལབ་ཡོད་ར། དེ་འདྲ་སོང་ཙང་ཁོང་གི་གཞས་དེ་ནི་གཞས་ཚིག་ག་འདྲ་བྱས་བླུགས་འདུག་ག་འདྲ་བཏང་འདུག་བོད་ནང་ལོགས་སྤྲང་པོ་ཅིག་ཡིན་ན་བསམ་བཏང་སྟངས་ག་འདྲ་འདུག་ད་དེ་འདྲ་སོང་ཙང་ངས་ག་རེ་བྱས་ཡོད་ཚོད་ཟེར། གླུ་གཞས་འདི་དང་འབྲེལ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ད་རི་བོང་ཅལ་འདྲོགས་ཅིག་འདུག་ཨ། རི་བོང་ཅལ་འདྲོགས་ཀྱི་རིགས་དེ་སྐད་བྲིས་ཏེ། དེ་སྐད་བྲིས་ཏེ་ག་རེ་བྱས་ཡོད་ཟེར་ན། འདི་ཚོ་སློབ་སྦྱོང་བྱེད་དགོས་འདུག་ཟེར། ད་འདི་སློབ་སྦྱོང་བྱེད་དགོས་འདུག་ཟེར། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་མི་དེ་ཞེ་དྲག་གི་ཀོ་ལི་ཊི། ད་དབྱིན་ཇིའི་ཚིག་ཐོག་ནས་ཡིན་ན་ཀོ་ལི་ཊི་དེ་སྐྱོ་པོ་ཞེ་པོ་ཆགས་འདུག་ཤག་དེའི་ནང་བཞིན་བོད་སྐད་ཀྱི་ཐོག་ནས་ཞུ་ཡ་སྤུས་ཚད་དེ། རྒྱུ་ཆས་དེ། འཛམ་གླིང་སྒང་ཚོང་རྒྱག་རེད། མི་ཚོ་གི་ཅན་ན་མ་ལ་རེད་ལབ་ནས་ནི་དགའ་པོ་བྱེད་ཀྱི་མི་འདུག་ག་རེ་ཟེར་སྤུས་ཚད་ཡོད་མ་རེད། དེ་ནང་བཞིན་བྱས། རྣམ་པ་ཚོ་འདུག་སེ་སྤུས་ཚད་སྐྱོ་པོ་ཆགས་འགྲོ་གི་འདུག་དེ་འདྲ་སོང་ཙང་ཨ་ནི་ཁྱེད་བོད་རིགས་ཀྱི་དགའ་མོས་བྱེད་སྐོར་ལ་ཁ་འགྲོ་ཚར་རེད་བསམ། ང་དེ་དྲན་ཡོད། དེ་གཅིག་བྱས། དེ་འདྲ་སོང་ཙང་དེ་འདྲ་ནི་ཡ་ད་ང་ཚོ་ཀོ་ལི་ཊི་དེ་འདྲ་གི་སྐྱོ་པོ་བཙན་བྱོལ་སྤྱི་ཚོགས་དེ་འདྲ་ག་འདྲ་བྱས་ནས་ཆགས་རེད། 1900 ཨ་ནི་ཅིག་ག་ལབ་གི་ཅིག་ད་གུང་ཁྲན་ཏང་གི་བཅིངས་ཐག་གི་འོག་ལ་ཐར་ནས་ཅིག་བཙན་བྱོལ་སྤྱི་ཚོགས་ནང་རང་དབང་ལུང་པར་སླེབས་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་ཁྲིད་ནས་སློབ་གྲྭ་བཙུགས། དེང་རབས་ཀྱི་ཤེས་ཡོན་སྦྱོང་བཅུག་གནའ་ཡིག་གི་རིག་གཞུང་སྦྱོང་བཅུག་ད་ལྟའི་བར་ཀོ་ལི་ཊི་སྐྱོ་པོ་དེ་འདྲ་ཅན་ག་འདྲ་བྱས་ཆགས་རེད། སྤུས་ཚད་སྐྱོ་པོ་ག་འདྲ་བྱས་ཆགས་རེད། ལྟ་ན་སེམས་པ་སྐྱོ་འདུག་དགོས་ངེས་དེ་འདྲ་ག་འདྲ་བྱས་ཆགས་རེད། དེ། འདི་གི་འདང་མི་འདུག་ཨ་ཟེར་བསམ་བཏང་བཏང་གི། ག་རེ་བཞེངས་ན་འདྲ། ཡར་བཞེངས་ན་འདྲ་མར་བཞེངས་ན་འདྲ། དེ་གི་གནས་ཚད་དེ་ཏག་ཏག་འདོད་མི་འདུག་ཨ་ཟེར། མི་སུ་མ་རབས་ཚ་རེ་ཚ་འགྲོ་གི་འདུག་ཨ་ཟེར་དེར། ངས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སློབ་རབ་དང་རིམ་པ་འདུག་སེ་བྱས་ནས་ཨ་ནི་ཅིག་ད་བསམ་བློའི་གི་བཏང་སྟངས་ཅིག་ཡོད་ར། དེའི་ཐོག་ནས་སློབ་གསོ་དེ་ཚོ་ནི་ང་ཚོས་ད་གོང་ས་མཆོག་གི་གནང་བཞག་འཇོག་གི་དགྲ་དང་གཉེན་དང་དེ་ཚོ་སྤྲད་དེ་ཚད་ལས་བརྒལ་བ་ཡོད་དེ་ནི་ཡིན་ནའང་དེ་ཚོ་སྤྲད་དེ་རྒྱ་མཚོ་གཅིག་གི་ཕོངས་ན་རྒྱ་མཚོ་གཅིག་གི་ཕོངས་དེ་ད་ལོ་ངོ་སྟོང་དུ་རྒྱ་མཚོ་སྡོད་ནང་ལོགས་རྣམ་པ་མི་ཆགས་ཀྱི་ཡོད་ར། དེ་འདྲ་བོ་ག་རེ་བྱས་ནས་ཆགས་རེད་ཟེར་བ་ཡིན་ན། ད་དེ་ངས་ལྟ་བ་ཡིན་ན། འདུག་སེ་བྱས་ནས་སྐོར་ཚིག་ཁུ་ཡིན་ས་རེད། སྐོར་ཚིག་སྐོར་གྱི་ཚིག་བཤད། འོ་ན་སྐོར་ག་འདྲའི་ཚིག་རེད་ཟེར་ན། འཛམ་གླིང་གི་ཕྱི་ལོགས་ཀྱི་ང་ཚོ་ཁ་བ་གངས་ཅན་པའི་གི་གདོང་དམར་གྱི་མི་རིགས་འདིའི་གི་དཀའ་ངལ་དེ་འདུག་སེ་བྱས་འཛམ་གླིང་གི་ཐོག་ནས་ཁ་གི་དེ་བཤད། དེ་དང་མཉམ་དུ་ནོ་འཛམ་གླིང་གི་ཐོག་ནས་སེམས་བཟང་ཅན་དེ་ཚོས་ཨ་ནི་ཅིག་ད་ང་ཚོ་ནི་རོགས་པ་སྤྲད་བཞིན་སྐྱོབ་གསོ་སྤྲད་བཞིན་བྱུང་ན་དེ་ཚོ་དང་གཅིག་བྱས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་དངོས་གནས་དྲང་གནས་མི་ཚོ་གི་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི། ཨ་ནི་ཐོག་ཁ་གང་ནོ་ཨ་ནི་ཤི་གསོན་གཉིས་ཀྱི་ཨ་ནི་སྔ་སྐོར་13དང་ཕྱི་སྐོར་13བྱས་འདུག་སེ་བྱས་ནས་ཡར་ཕུལ་བཞིན་བྱུང་དེ་ཚོ་སྤྲད་དེ་ས་ནི་སྐོར་ཚིག་ཁུ་ཤ་ཟེར་ད། དེ་མ་གཏོགས་བསམ་བཏང་ས་གལ་མི་འདུག་གཞན་འགྲོ་དགོས་ཡ་གལ་མི་འདུག་སློབ་སྦྱོང་གི་གོ་སྐབས་རག་གི་ཡོད་རེད། ག་རེ་ཡིན་ན་གོ་སྐབས་རག་གི་ཡོད་རེད། ངས་འཛམ་གླིང་གི་ཐོག་མཐོང་རྒྱ་རྒྱལ་ཁབ་མང་པོ་གི་ཕར་ཚུར་མཐོང་ཡ་དང་དེ་ཚོ་ཚང་མ་གི་རང་དབང་ཡོད། ང་ཚོས་བརྙན་འཕྲིན་གི་ཐོག་ལྟ་ཆོག་གི་ཡོད་རེད། ད་གུ་དོག་ཡི་གི་སྤྱི་ཚོགས་དེ་ཚོ་ལྟ་ཆོག་གི་ཡོད་མ་རེད། བྱང་ཀོ་རི་ཡའི་ཁ་སི་བུ་མོ་གཅིག་གིས་ད་སྤུ་གུ་གཅིག་གཉིས་ཙིག་གིས་ད་ལྟ་དེ་བྱས་ནས་ལྷོ་ཀོ་རི་ཡ་གི་ལྟད་མོ་ལྟ་ཤེས་ཟེར་ནས་སྲོག་ཐོག་བཏང་སོང་། དེ་འདྲ་བོ་དང་གཅིག་པ་རེད། ང་ཚོ་བོད་ནང་ལོགས་ན་ཕྱི་ལོགས་ཀྱི་གནས་ཚུལ་ལྟ་ཡ་དང་དེ་འདྲའི་གི་གོ་སྐབས་ཡོད་མ་རེད། དེ་ནས་ཡིན་ནའང་ནང་ལོགས་ཀྱི་བསམ་བློ་དེ་ག་འདྲ་ཅིག་འདུག་རང་མི་རིགས་ཀྱི་འདུ་ཤེས། སེམས་ཤུགས། ལ་རྒྱ། ག་འདྲ་ཅིག་འདུག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ག་འདྲ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ད་ལྟ་གཞས་དེ་ཚོ་སྤྲད་དེ་ཕ་མེས་པོ་ལྟ་ནས་སློབ་སྦྱོང་བྱེད་དགོས་ཀྱི་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་མང་པོ་ཅིག་འདུག་སེ་ཆགས་འདུག་ཤག་རུལ་འགྲོ་གི་འདུག་ཟེར། རུལ་འགྲོ་གི་འདུག་ད་རུལ་དུ་ག་ཡོང་འདུག་ ཨ་ནི་ང་རང་ཚོ་སངས་རྒྱས་གཉིས་པ་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་ཁྲིད་ནས་ཁོང་བཀའ་སློབ་དེ་ཚོ་ཉོན། ཨ་ནི། ཞི་ལུའི་བུ་མོ་གི་དངོས་གནས་དྲང་གནས་ཐ་ན་གཡུ་ཞུ་སྤྲང་པོ་གཅིག་གིས་འདུག་སེ་བྱས་ནས་སྤྲང་མོ་གཅིག་གིས་བསམ་གཏོང་སྟངས་དེ་ཚོ་བྲིས་དུས་ན་སློབ་སྦྱོང་བྱས་ལྟ་དང་། འདི་འདྲས་ཅིག་བྱས་ས་རེད། སྤྱི་ཚོགས་ནང་ལོགས་ལྟ་དང་། ད་ད་ལྟ་ག་འདྲ་བྱེད་ཀྱི་འདུག་ད་དེ་ཅིག་འདུག་ད་ནི་ང་ཚོའི་གི་ག་ལབ་དགོས་ཀྱི་རེད། ངའི་གི་ཆ་ནས་ཅིག་ལྟ་ཡིན་ན་སྤྱིར་བཏང་དུས་ཚོད་རང་གི་རིག་གཞུང་ཚང་མ་བརླག་ཚར་འདུག་རང་མི་རིགས་ཀྱི་གོམས་གཤིས་ཚང་མ་བརླག་ཚར་འདུག་དེང་རབས་ཀྱི་ཤེས་ཡོན་གྱི་ཚད་ནང་འོང་མི་འདུག་མི་ནང་ནས། ཨ་ནི། ད་ཨ་མཆོག་ཚང་ཚོ་བཀོད་ནས་ད་ཆོས་ཚུལ་ནི་ད་དུས་ཚོད་སྤྲད་དེ་མགོ་ཚོས་མི་འདུག་ཧིན་ཅེ། དཔེར་ན་ངས་དཔེ་མཚོན་ཅིག་ཞུ་བ་ཡིན་ན། དེ་ཨ་མི་རི་ཀ་ནང་ལོགས་ན་ད་ལྟ་ཁ་སང་ཨན་ཇི་ཆོས་སྒྲོན་ཟེར་ཅིག་འདུག་ཁོ་ཁ་སང་དྲ་རྒྱ་གི་ཐོག་ནས་ཅིག་བཤད་འདུག་བཤད་ཁོས་མོ་རང་གི་ག་རེ་བཤད་འདུག་བཤད་ཟེར་ན། ཨ་ནི། ད་ཁོས་ཆོས་བྱས་ཡོད་ཟེར། ཆོས་ག་རེ་བྱས་ཡོད་ཟེར། སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་འདུག་ཟེར། སྤྱི་ཚོགས་ཞབས་ཕྱི་ག་རེ་ཞུས་ཟེར། ཨ་མེ་རི་ཀའི་ནིའུ་ཡོག་ནང་ལོགས་ནས་བོད་རིགས་ཁ་བྲལ་བཏང་ཡ་དེ་སྤྱི་ཚོགས་ཀྱི་ཞབས་ཕྱི་རེད་པས། བོད་རིགས་ནང་ཁུལ་ཁ་བྲལ་བཏང་། བུད་མེད་ཀྱི་ནང་ཁུལ་ཁ་བྲལ་བཏང་། དེ་ཚོ་སྤྱི་ཚོགས་ཞབས་ཕྱི་རེད། ཞབས་ཕྱི་མ་རེད། ད་ཨན་ཇི་ཆོས་སྒྲོན་ཁྱོད་རང་ཆོས་ཀྱི་ཐོག་ཏོག་ཙམ་སྦྱང་དགོས་ཀྱི་འདུག་ངས་དེ་གཅིག་ཞུ་འདོད་བྱུང་། ད་ང་ཡང་བསྐྱར་བརྙན་གསུམ་པ་ཅིག་བསྟན་ཡ་ཡོད། ད་དེ་ཚོ་དེ་འདྲ་རེད་ཤག་ཡིན་གྱི་མགོ་ཚོས་ཀྱི་མི་འདུག་ད། ད་དེ་ཚོ་ཕྱོགས་གཅིག་ནས་མགོ་ཚོས་ཀྱི་མི་འདུག་ཟེར་མི་མང་མགོ་རྐྱང་རྐྱང་ལ་ཡུལ་བ་མི་འདུག་ག་རེ་ཟེར་ན་ང་ཚོ་རབ་ཏུ་བྱུང་བའི་གི་སྡེ་དེ་ཚོ་ཆོས་བྱེད་ཀྱི་མི་སྣ་དེ་ཚོ་ནང་ལ་ཏོག་ཙམ་ཅིག་ད་དེ་འདུག་བསམ་འདུག་ངས། ག་རེ་ཟེར་ན་ང་ཚོས་ཨ་ནི་ཆོས་ཀྱི་གནས་ལུགས་གནས་སྟངས་ཀྱི་འགྲེལ་བཤད་ཅིག་ཡོད་ར། དེ་མི་མང་གི་འདི་ནང་ལོགས་ཡག་པོ་ཅིག་བླུག་མ་ཐུབ་གི་ད་ཁོ་ཚོ་ལ་མི་ཤེས་ཚར་ཁག་ལ་ཡོད་མ་ར། ཕྱོགས་གཅིག་བསམ་དང་དེ་ཚོ་ང་ཚོ་ཡག་པོ་ཅིག་སློབ་སྦྱོང་སྤྲད་ཐུབ་དགོས་འདུག་ཟེར། ཆོས་ཀྱི་འགྲོ་ལུགས་འགྲོ་སྟངས་འདི་འདྲ་རེད་ད་ཟེར། ད། ཁྱེད་ནས་དང་མ་ནས་ཟེར་བ་དང་བྱས་དང་མ་བྱས་ཟེར་བ་སོ་སོའི་འདོད་པ་རེད་ཟེར། འགྲོ་ལུགས་འགྲོ་སྟངས་འདི་འདྲ་ཅིག་རེད་ཟེར། དེ་ང་ཚོ་ཆོས་བྱེད་མི་སྣ་དེ་ཚོས་ངོ་སྤྲོད་ཡག་པོ་བྱས་ཐུབ་དགོས་ཀྱི་འདུག་ཟེར། དེ་ང་ཚོ་ཁ་བ་གངས་ཅན་པའི་འདི་ཡི་མཐོ་སྒང་གི་མི་རིགས་འདི་ཡི་ཁྲོད་དུ་ནང་ཨ་ནི་ནང་པའི་གི་ཆོས་འདི་དར་ནས། ལོ་ངོ་1000་ལྷག་ཙམ་འགྲོ་ཚར་དེ་ནི་ཡིན་ན་མི་མང་ནང་ལོགས་ད་ལྟ་གསལ་པོ་ཅིག་ང་ཚོ་ར་སྤྲོད་ཐུབ་མི་འདུག་དེ་ང་ཚོ་ཆོས་བྱེད་མི་སྣ་དེ་ཚོས་དེ་ཤུགས་རྒྱབ་ནས། དགོས་འདུག་བསམ་འདུག་གོ་རྟོགས་དེ་ཡོད་པ་བྱས་བྱས་དང་མ་བྱས་ཟེར་གནས་ཚུལ་འགྲོ་ཁར་བཞེངས་ལ་བཞེངས་ཟེར་ག་རེ་ཡིན་ན། ད་ངས་ལྟ་བ་དེ་འདྲ་བཤད་ཡོད། རྐུ་མ་ཡིན་ན་རྒྱག་སྟངས་སྦྱང་དགོས་རེད། ཡིན་ན་རྐུ་མ་རྒྱག་ཡ་ཡོད་མ་རེད། རྐུ་མ་རྒྱག་ཡ་དེ་བྱ་བ་སྡུག་ཅག་ཅིག་རེད། སྦྱང་དགོས་ཡོད། ཤེས་དགོས་ཡོད། ཤེས་བྱ་རེད་དེ་ཚང་མ། ང་ན་རྐུ་མ་རྒྱག་སྟངས་སྦྱངས་ནས་ག་རེ་བྱས་ཡོད་རེད་ཟེར། ཨ་ཅག་འུ་ཐུག་བྱུང་སོང་ན། ཨ་ནི་རྐུ་མ་རྒྱག་པ་ཡིན་ན་རྐུ་མ་རྒྱག་ཤེས་པ་ཡིན་ན། བཙོན་ཁང་ནང་དུ་འཇུག་ཡ་དང་དེ་འདྲ་གི་ལྕགས་ཐག་གཅོད་ཡ་དང་དེ་འདྲ་གི་ཡོང་མ་རེད་ཟེར། ག་རེ་ཟེར་ན། འཛམ་བུ་གླིང་སྒང་གི་མི་ཆེན་པོ་མང་པོ་ཅིག་རྐུ་མ་རྒྱག་གི་ཡོད་རེད། ཡིན་ནའང་ཁོ་ཚོས་ལྕགས་ཐག་གཅོད་དེ་འདྲ་འཇུག་གི་ཡོད་མ་རེད། འཇུག་མི་ཤེས་ནས་སྒོར་མོ་10་15་རྐུ་མ་རྒྱག་ཟེར་ནས་ཉེན་རྟོག་པ་གིས་འཇུས་བཙོན་ཁང་བསྡད་དེ་འདྲ་བྱས་འདུག་འདུག་མི་ཆེན་པོ་མང་པོ་ཅིག་རྐུ་མ་རྒྱག་གི་ཡོད་རེད། དེ་ང་ཚོ་ཧ་གོ་ར་འདི། དེ་འདྲ་སོང་ཙང་ཨ་ནི་རྐུ་མ་རྒྱག་སྟངས་ཡིན་ན་ཡ་བྱས་པ་ཡིན་ན་སྦྱང་དགོས་རེད། དེ་ནང་བཞིན་གྱི་རྣམ་པ་ཚོས་ཆོས་ཁས་ལེན་མཁན་ཡིན་ན་འདྲ་ཆོས་ཁས་མི་ལེན་མཁན་ཡིན་ན་འདྲ་ཁྱད་པར་གང་ཡང་ཡོད་མ་རེད། གང་ལྟར་སྦྱང་དགོས་རེད། དེ་ཤེས་ནས་དེ་བྱེད་སྟངས་འདི་འདྲ་རེད་ད་ཟེར། འགྲོ་སྟངས་འདི་འདྲ་རེད་ཟེར། འདི། ཁོ་ནང་གི་ཚད་འདི་འདྲས་ཅིག་རེད་ཟེར། དེ་ཚོ་ཤེས་དགོས་ཀྱི་འདུག་ཟེར། དེ་ང་ཚོ་མང་ཚོགས་ནང་ལོགས་ནང་ཨ་ནི་ངོ་སྤྲོད་ཡག་པོ་ཅིག་བྱས་མ་ཐུབ་པ་དེ་ཡང་ཨ་ནི་ང་ཚོ་ཕྱོགས་གཅིག་ནས་དེ་ཆོས་བྱེད་མི་སྣ་དེ་ཚོ་གི་སྐྱོན་རེད་ཟེར་ན་ད་འགྲིག་མཁན་འདྲ་བོ་ཆགས་ཀྱི་ཡོད་རེད། ཆོས་བྱེད་མི་སྣ་དེ་ཚོ་དེ་འགན་ཡག་པོ་ཅིག་འཁུར་མ་ཐུབ་པའི་སྐྱོན་རེད་ཟེར་དེ་ལབ་ན་འགྲིག་མཁན་འདྲ་བོ་ཅིག་ཡོད་རེད་ད། དེ་འདྲ་སོང་ཙང་ཨ་ནི་ཆོས་བྱེད་ཀྱི་མི་སྣ་དེ་ཚོས་ཨ་ནི་རབ་བྱུང་གི་སྡེ་དང་བཙུན་མའི་གི་སྡེ་དང་ཨ་ནི་ཁྱད་པར་དེ་གའི་ཚང་མ་གི་ཡིན་ན་ཅིག་ ཨ་ནི་ཅིག་མི་རང་གི་ད་རྒྱ་ཆེ་ལི་ཟེར་ནས་དགོས་མ་རང་གི་གཡས་གཡོན་ནས་མི་སེར་གཉིས་གསུམ་བཞི་ལྔ་ད་ག་ཚོད་ཡིན་ན་དེ་ཚོ་ཚང་མ་ནང་ལོགས་ནས་ཆོས་ཀྱི་འགྲོ་ལུགས་འགྲོ་སྟངས་འདི་འདྲ་རེད་ད་ཟེར་དེ་གསལ་པོ་ཡག་པོ་ཅིག་ངོ་སྤྲོད་བྱེད་དགོས་འདུག་དེ་མ་བྱས་ཡ་བྱས་ནས་དེ་ནི་ང་ཚོས་ད་ཅིག་མགོ་ལ་ཅིག་ཐུག་བྱས་ན་ཡིན་ཁྱོད་རང་འདི་ལས་འབྲས་ལུས་འབྲས་ཚང་མ་མེད་མཁན་ཆགས་འགྲོ་འདི་སྡུག་བསྔལ་ཚང་མ་མེད་མཁན་ཆགས་འགྲོ་འདུག་དེ་འདྲའི་འདྲ་བོ་བཤད་དེ་འདྲའི་བྱས་ནས་ངས་དེ་ད་ཤུགས་ཆེན་པོ་དེ་ཉིད་ཀྱིས་ངའི་སྡུག་བསྔལ་འདྲ་བོ་བཤད་དེ་འདྲའི་གི་ད་རྐྱང་རྐྱང་བྱས་འདི་ན་ཏག་ཏག་སྡོད་མི་འདུག་ཨ་ལ། དེ་ངོ་སྤྲོད་ཡག་པོ་བྱེད་དགོས་འདུག་ལྟ་སྒོམ་སྤྱོད་གསུམ་ཐོག་ནས། ངེས་འབྱུང་བྱང་སེམས་ཡང་དག་ལྟ་བའི་ཐོག་ནས་ངོ་སྤྲོད་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་མི་སེར་དེ་ཚོ་ཡིན་ན་མགོ་ལོག་ཚིག་གི་མ་རེད་ཟེར། ད་ལྟ་གི་བུ་དེ་ཚོ་ཡིན་ན་ཤེས་གི་མི་འདུག་ཨ་ཅེ་ཆོས་སྒྲོན་དེ་ཚོ་ལོ་ཆེན་པོ་ཆགས་ཚར་འདུག་དེ་ཡིན་ན་མགོ་ཚོས་གི་མི་འདུག་ཁོ་ཚོས། ཆོས་ཀྱི་འགྲོ་སྟངས་ཅིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་ཡང་ང་ཚོས་འགན་འཁུར་དགོས་ཡག་གི་གནད་དོན་ཅིག་འདུག་བསམ་འདུག་ད་གཉིས་པ་ཅིག་འདི་ང་གཉིས་ཅིག་དེ་ངས་སྤྲོད་སོང་། བསམ་ཚུལ། བོད་ནང་ནས་སྐུ་ལུས་མེ་ལ་གྲོངས་སོང་། བཙན་བྱོལ་ནང་དུ་ཡང་ལ་རྫུན་མ་གང་སྤར་སོང་། བོད་ནང་ནས་རང་བཙན་གྱི་འབོད་སྒྲ་བསྒྲགས་སོང་། བཙན་བྱོལ་ནང་ནས་བྱང་ཆུབ་སེམས་མཆོག་སྐྱོར་སོང་། བོད་ནང་དུ་དགྲ་བོ་མེ་མདའི་འོག་ཏུ་ཚེ་སྲོག་དེ་ཤོར་སོང་། བཙན་བྱོལ་ནང་དུ་དགའ་སྐྱིད་ཀྱི་གཞས་སྣ་འཁྲབ་སོང་། བོད་ནང་དུ་ལྷ་སྐུ་རྟེན་གསུམ་དེ་གཏོར་སོང་། བཙན་བྱོལ་ནང་དུ་རང་བཙན་གྱི་འབོད་སྒྲ་དེ་བཀག་སོང་། བོད་ནང་དུ་མེ་མདའ་བཞིན་རྒྱ་དམར་གྱི་མགོ་གཙོ་སྤར་ཏེ་བསྒྲིགས་སོང་། བཙན་བྱོལ་ནང་དུ་དགའ་བཞིན་སྤྲོ་བཞིན་རྒྱ་དམར་གྱི་མགོ་གཙོ་སྤར་ཏེ་ཁྱེར་སོང་། བོད་ནང་དུ་རྒྱལ་དར་དེ་ཆུ་ལ་གཡུགས་སོང་། བཙན་བྱོལ་ནང་རྒྱལ་དར་དེ་དགའ་བཞིན་འཕྱར་སོང་། བོད་ནང་གི་ཆབ་སྲིད་བཙོན་པ་དེ་དག་དམྱལ་བ་མི་ཡུལ་ལ་སླེབས་འདྲའི་སྡུག་བསྔལ་མྱངས་སོང་། བཙན་བྱོལ་ནང་མགྲིན་ཞགས་དེ་དག་ཨོ་གླིང་ལ་རྒྱ་རོ་ལོ་གསར་ལ་རོལ་སོང་། བོད་ནང་དུ་སྐྱིད་སྡུག་ལ་ནུས་པ་མཉམ་དུ་སྤུངས་ནས་ད་དུང་ཡང་འཚོ་ཞིང་བཞུགས་འདུག་བཙན་བྱོལ་ནང་སྒེར་དོན་ལ་བྲིས་ནས་ནང་ཁུལ་སྐྱོན་འཛུགས་ཁོ་ནས་དུས་ཚོད་ཆུད་ཟོས་ལ་བཏང་སོང་། བོད་ནང་དུ་སྤྱན་རས་གཟིགས་ལ་སྙིང་དབུས་ནས་དད་པ་འདུག་ལ། བཙན་བྱོལ་ནང་དུ་སྤྱན་རས་གཟིགས་ཁ་ལ་ཁུར་ནས་དད་པ་ཡོད་མདོག་གིས་རང་ཉིད་མི་དགའ་བའི་མི་གདུང་བྱེད་ཆེད་དུ་ལག་ཆར་ཉར་གྱིན་འདུག་བོད་ནང་དུ་ཆོས་བརྒྱུད་དང་ལུང་ཚན་ལ་ཕྱོགས་རིས་ཆགས་སྡང་མི་འདུག་ལ། བཙན་བྱོལ་བ་ཆོས་ནད་དང་ཆོས་ནད་ཀྱིས་ཡོངས་སུ་ཟིན་འདུག་ད་འདི་ང་ཚོ་བོད་ཡུལ་ལ་བཞུགས་འདི་ངེད་ཀྱི་སྐུ་ཞབས་སྤྲོ་ཚེ་ཟེར་གྱི་ཡོད། སྐུ་ཞབས་སྤྲོ་ཚེ་ཁོ་རང་ཡིན་ན་ད་2008་དང་དེ་སྐད་ཀྱི་དུས་བོད་ཡུལ་ནང་ལོགས་དངོས་གནས་དྲང་གནས་ཡང་ཅིག་རྒྱ་མི་གཞུང་ས་དང་དེ་ཚང་མར་སྐད་འབོད་བྱེད་མཁན་དང་ཡང་ཁྱད་པར་དུ་ཁོ་རང་གི་ལྟ་གྲུབ་བྱས་པ་ཡིན་རང་བཙན་འཐབ་རྩོད་པ་ཅིག་འདུག་ཟེར་རེད་འདུག་ཡང་བོད་རང་བཙན་འཐབ་རྩོད་པ་ཅིག་གི་བསམ་བཏང་སྟངས་དང་ཅིག་ད་དེ་ཚོ་ཅིག་ཡོད་རེད་དམ། ད་འདིའི་ཐོག་ནས་ད་ཡིན་ན་དེ་ཕར་ལྟ་འགྲོ་མ་དགོས་ཅེས་གང་ལྟར་ཀྱང་ང་ཚོས་འདིའི་ཐོག་ནས་ཨ་ནི་ཁོང་གི་བྲིས་ཀྱི་བརྩམས་ཆོས་ཅིག་འདུག་དེ་ཁོ་རང་གི་བྲིས་ཁོ་རང་གི་མར་ཀློག་གི་འདུག་དེ་ནང་ལོགས་ནས་སྐད་ཆ་མང་པོ་ཅིག་བདེན་པ་འདུག་འདུག་དང་མི་འདུག་ང་ད་དེ་ནང་ལོགས་སྐད་ཆ་མང་པོ་ཅིག་བདེན་པ་འདུག་བསམ་འདུག་ཡིན་ནའང་ཁ་ཤས་ཅིག་དང་ད་ལྟ་སྡོད་ཡ་ཡོད་ན་བསམ་འདུག་ག་རེ་ཟེར་ན་བོད་ནང་ལོགས་ནས་རང་ལུས་མེ་མཆོད་པའི་བཙན་བྱོལ་སྤྱི་ཚོགས་ཞབས་བྲོ་རྒྱོབ་ཟེར་དེ་འདྲའི་རང་དང་ང་ཚོ་བྱས་མེད་ཨ། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་བོད་ནས་རང་ལུས་མེ་མཆོད་ཕུལ་གྱི་འདུག་ཟེར་བཙན་བྱོལ་སྤྱི་ཚོགས་ཞབས་བྲོ་རྒྱོབ་ནས་ང་ཚོ་སྡོད་མེད་ཨ། དེ་སྡོད་ཡོད་མ་རེད། ཅིག་ཅིག་ད་གང་ལྟར་ཨ་ནི་ཅིག་བོད་ནང་ལོགས་ཀྱི་མི་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་མཐའ་གཅིག་ཏུ་དད་པ་དང་ཡིད་ཆེས་དང་དེ་འདྲ་གི་འདུག་ཟེར་དེ་བདེན་པ་རེད། རེད་དམ། བཙན་བྱོལ་སྤྱི་ཚོགས་ནང་རྒྱལ་བ་རིན་པོ་ཆེ་ཁ་ལ་འཁོར་ནས་མི་མང་རྒོལ་རྡུང་བཏང་གི་འདུག་ཟེར། དེ་ཡང་བདེན་པ་རེད་འདུག་རིགས་གཅིག་གིས་རྒྱལ་བ་རིན་པོ་ཆེ་ཁ་ལ་འཁོར་ནས་མི་མང་རྒོལ་རྡུང་བཏང་དེ་འདྲ་འདྲ་མི་འདྲ་བྱེད་ཀྱི་འདུག་ངོ་ཚ་མེད་མཁན་བྱེད་ཀྱི་འདུག་ ད་ཡིན་ན་བཙན་བྱོལ་སྤྱི་ཚོགས་ནི་ཆོལ་ནད་འདུག་ལབ་འདུག་ཆོལ་ཁ་གི་ན་ཚ། དེ་ཁ་ཤས་འདུག་ཟེར་ག་ག་རེ་ཟེར་དེ། མི་མགོ་གྲུང་པོ་དེ་ཚོ་ཡོད་མ་རེད། མི་ནན་པ་དེ་ཚོ་ཡོད། མི་ནན་པ་དེ་ཚོ་ངས་ད་ལྟ་གོང་དུ་ཞུས་སོང་ཨ། ཁྱིམ་ཚང་འགའ་ཤས་ཅིག་གི་མགོ་སྐོར་འོག་ལ་ཐེབས་འདུག་ཅེས་ཤེས་ཀྱི་པགས་པ་དེ་ཆོལ་ཁ་གི་རྩོད་ཡིན་བཟོ་ལྟ་ནང་ཅིག་བཟོས་ནས་ཨ་ནི་དེ་ནི་ཞེན་ཆགས་ནང་བྱས་ནས་ནན་པ་དེ་ཚོ་འདུག་བྱེད་ཀྱི་འདུག་ཆོལ་ནད་འདྲ་བོ་ཅིག་ཁོ་ཁ་བྱེད་ཀྱི་འདུག་དེ་ཚོ་བྲིས་ཏེ་ག་རེ་བྱས་ཚེ་གདིང་གི་མགོ་སྐོར་ཐེབས་པ་ད་གོ་གི་མི་འདུག་འོ་ད་རེས་འདི་འདྲའི་ཅིག་ངས་ཞུ་འདོད་བྱུང་སོང་། དེ་ཉིད་རྣམ་པ་ཚོ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་ཟེར་བྱ་ཡིན། ཨ་ནི་བརྙན་དེ་གསུངས་ཏེ་ཐོག་ནས་རྣམ་པ་ཚོ་ནང་ཅིག་བསམ་བཏང་ས་དང་དེ་འདྲ་ཅིག་ཕན་ཡོན་ཅིག་ཡོང་བའི་ངའི་ངོས་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། ཚང་མ་ལ་སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཟེར་འདུག་ཞུ་འདོད་བྱུང་།